ཡ་ད་རེས་དེ་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ལ་ཡ་ཐེངས་གཉིས་པ་བཅར་ཡ་གོ་སྐབས་བྱུང་བ་དང་། ཨ་ནི་ཚོགས་འདུའི་ཐོག་ལ་ཡ་སྐྱབས་རྗེ་འཇིགས་མེད་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་པ་དང་། ཨ་ནི་དགེ་འདུན་པའི་ནང་ལོགས་ད་ང་ཚོ་ས་གནས་འགོ་འཛིན་ཟུར་པ་དེ་ཕེབས་བཞུགས་ཤག་ཨ་ནི་ནང་སྲིད་དྲུང་ཆེ་དང་དབུས་ནས་ང་མཉམ་དུ་ཕེབས་པའི་ལས་བྱེད་རྣམ་པ་དང་། ས་གནས་ཀྱི་ལས་བྱེད་རྣམ་པ། ཨ་ནི་བོད་མི་སྒྲིག་ཁོངས་ཀྱི་སྒྲིག་འཛུགས་ཁག་གི་ལས་ཀྱི་སྣེ་མོ་བ་དང་ལས་ཟུར་རྣམ་པ། ཨ་ནི་མི་མང་ཚང་མ་ལོག་ལ་ཡང་ངས་བཀའ་ཤག་སྐབས་16པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཐེངས་གཉིས་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཁ་སང་དང་པོ་ཁོ་རང་འཇིགས་མེད་རིན་པོ་ཆེའི་དགོན་པ་ལ་ཡ་བཅར་བྱས། ཨ་ནི་ཕ་གིར་རིན་པོ་ཆེ་མཇལ་ཡ་གོ་སྐབས་བྱུང་སོང་། རིན་པོ་ཆེ་གིས་གསུངས་པར་ད་སྲིད་སྐྱོང་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ང་ཚུར་ཡོང་བ་ཡིན་ཟེར། རིན་པོ་ཆེ་ཨ་ཡིན་ན་ཞུས་འདི་དངོས་གནས་ད་ག་རང་ཡིན་གསུང་གི་འདུག་ད་ག་རང་རིན་པོ་ཆེ་ཡིན། རེད་ཅེས་རིན་པོ་ཆེ་ཚུར་ཕེབས་པ་དང་ཡག་པོ་བྱུང་སོང་། སྔོན་མ་ང་ལོ་གསུམ་སྔོན་ལ་ཡང་བཅར་བའི་སྐབས་ལ་ཡིན་ནའི་ང་ཚོ་བཀའ་མོལ་མང་པོ་བྱུང་བ་རེད། ད་རིང་དེ་ལས་ད་ནང་རིན་པོ་ཆེ་གིས་གཞིས་ཆགས་ནང་ལོགས་ལ་ཡར་རྒྱས་བཏང་ཡག་གི་ད་མ་འོངས་པའི་ང་ཚོའི་གཞིས་ཆགས་ནང་ཡོད་མཁན་གྱི་ཅིག་འཚོ་བ་ཚོ་དེ་ཡར་རྒྱས་བཏང་ཡག་དང་དེ་ཚོའི་ཐོག་ལ་དགོངས་པ་དང་། ད་གིན་སྐུ་ངོ་དྲུང་ཆེ་དེ་ནས་མར་བཀའ་གནང་ནང་སྲིད་ལས་ཁུངས་ཀྱི་བསམ་བློ་དེ་ཚོ་ང་ཚོ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རིམ་པས་རིམ་པས་བྱས་བྱས་ས་གནས་འགོ་འཛིན་ད་ལྟ་གསར་པ་ཕེབས་ཡོད་པ་དང་། ཨ་ནི་རིན་པོ་ཆེ་རེད། ཨ་ནི་ས་གནས་འཐུས་ཚོགས་རེད། ཁྱེད་རང་ཚོ་དེ་ལས་ཀྱི་སྣེ་མོ་བ་ཚོ་མཉམ་རུབ་བྱས་བྱས་ཨ་ནི་འཆར་གཞི་ཡག་པོ་ཅིག་བཟོས་པ་ཡིན་ན། དཔེར་ན། རྒྱལ་ཚབ་རིན་པོ་ཆེས་གསུངས་པ་རེད་ད། ཡུལ་སྐོར་སྤྲོ་འཆམ་པ་དེ་འདྲས་དེ་ཨོ་རི་ས་ཅིག་སླེབས་པ་ཡིན་ན་ཉི་མ་གསུམ་ཞིག་བསྡད་མཁན་འཕྲོ་བ་ཡིན་ན་ཁྱོད་ཚོ་ཉི་མ་གསུམ་ལ་ཡང་མི་དེ་དེ་བསྡད་ཐུབ་ཡས་ལ་ག་རེ་བྱེད་ཐུབ་ས་རེད་ཟེར་ནས། དེ་འདྲས་སྐད་ཆ་དྲི་མཁན་འདུག་ཟེར་ནས་རིན་པོ་ཆེས་བཀའ་གནང་གི་འདུག་བ། དེ་ཡིན་དུས་ཙམ་ད་དུས་ཚོད་དྲན་ག་དེ་ཨ་ནི་ཉི་མ་གསུམ་རེད། བདུན་ཕྲག་གཅིག་རེད། ག་རེ་ཡིན་ནའི་ཨ་ནི། སྡེ་བ་གཅིག་མི་གཅིག་སླེབས་པ་ཡིན་ན་ཨ་ནི་བསྡད་ས་གི་མགྲོན་ཁང་འདྲ་ཡོད་རེད་ཡོད་མ་རེད། ཁ་ལག་ཟ་ས་ཡོད་རེད་ཡོད་མ་རེད། ཨ་ནི་དེ་ཚོ་ཕྲན་ག་དེ་དངུལ་ཚུར་བཟོ་གི་ཡོད་རེད་བ། དཔལ་འབྱོར་རིག་པ་ཟེར་དེ་དེ་འདྲ་ཅིག་རེད་མ་གཏོགས་གཞན་པ་དེ་ལས་ལྷག་པ་ཞེ་པོ་ཞེ་པོ་བཤད་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་མཐུན་རྐྱེན་ཚོ་ག་འདྲས་ཅིག་མ་འོངས་པ་ད་འཛོམས་པ་བཟོ་ཐུབ་ས་རེད། ཨ་ནི་གྲོང་སྡེ་ལ་མར་ད་ཚང་མ་ལ་མར་བབས་བྱས་ཚང་མ་ལྟ་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་འདུག་ལམ་ཁ་ལ་ཕར་ཚུར་འགྲོ་ལྟ་དུས་ཙམ་པ་ཁྱེད་ཚོ་གི་ཁང་པ་གནས་སྟངས་ཚོ་ད་དཔེ་མི་སྲིད་ཡག་པོ་འདུག་ཕལ་ཆེར་སྐྱོ་པོ་སྐྱོ་པོ་ཟེར་མཁན་ཚོ་ཁག་པོ་ཡིན་ས་རེད། ངས་ས་གནས་འགོ་འཛིན་ལ་སྐད་ཆ་དྲི་གི་དྲི་གི་བྱས། ཀེམ་གྱི་སྤྱི་མི་ཚོ་ལ་སྐད་ཆ་དྲི་གི་དྲི་གི་བྱས། དངོས་གནས་སྐྱོ་པོ་དེ་འདྲ་ཡོད་པས་ཟེར་དུས་ཙམ་པ་ད་ཕལ་ཆེར་ཉུང་ཉུང་བཟོ་འདྲ་ཅིག་རེད་ཤག་ཨ་ནི་ཁང་པ་སྟོང་པ་རྫ་མ་ཡོད་རྒྱུ་དེ་འདྲ་ནི་རྫ་མ་ཡོད་རྒྱུ་དེ་ཚོ་ནི་ཕལ་ཆེར་སྟོང་པ་ཡིན་ས་རེད། ད་དེ་བ་མ་བསྡད་མཁན་ཚོ་ཆགས་བསྡད་དགོས་ས་རེད། ང་ནི་སྦེ་ལ་ཀུ་པེར་ཁང་པ་ཞིག་རྒྱག་ཡིན། རྐང་བཙུགས་ནས་རྫ་མ་ཁང་པ་རྒྱག་ཡིན། ཁོ་གཞིས་ཆགས་ནང་བསྡད་ཡིན་དུས་ཙམ་པ་ལ་ཁོ་གཞིས་ཆགས་ནང་ལ་གཞིས་ཆགས་ཁང་པ་ནང་བཞིན་ཡོད་ན་སྐྱིད་པ་རེད་ཞུ་བ། འོ་དེ་འདྲས་བྱས་བྱས་ད་ག་འདྲ་གནས་སྟངས་ནི་ཡག་ཐག་ཆོད་ཆགས་བསྡད་ཤག་ཨ་ནི་སྤྱི་པའི་གི་ད་དགོས་མཁོ་ནང་ལོགས་ནས་ཁ་སང་ཀེམ་བཞི་པ་ནས་འགོ་བཙུགས་ཡོང་དུས་ཙམ་པ་ཀེམ་བཞི་པ་ལ་ཡ་ད་ལྟ་ཆུ་འབྲོག་གི་ཅིག་ཆུ་ཡུར་ཅིག་བཟོས་བསྡད་ཤག་འོ་འདི་ད་ད་ལྟ་ཕྱེད་ཀ་ཞིག་མ་སྙོབ་མི་འདུག་འདི་ལྷག་མ་འདི་ད་མ་ད་ལྟ་མཚོ་གི་ཁ་བར་དུ་ཅིག་འཐེན་ཐུབ་ན་ཟེར་ཡ་གི་བསམ་བློ་ཅིག་འདུག་ཨ་ནི་དེ་ནས་ཀེམ་བཞི་པར་གཞན་པ་ད་དམིགས་བསལ་གང་ཡང་མི་འདུག་རིན་པོ་ཆེ་གིས་བཀའ་དྲིན་མང་པོ་བསྐྱངས་ཡོད་རེད། སྤྱི་ཚོགས་བདེ་དོན་ཐོག་ལ་ཞབས་ཕྱི་མང་པོ་བསྒྲུབས་ཡོད་རེད། ང་ཚོ་བོད་པ་ཙམ་དུ་མ་ཡིན་པའི་གི་ཡུལ་མི་ཚོ་ལ་ཐུགས་ཕན་གསོས་བྱས། གང་ལྟར་ང་ཚོ་བོད་པ་དང་ཡུལ་མི་བར་ལ་མཐུན་སྒྲིལ་གྱི་ཡར་རྒྱས་ཀྱི་ཐོག་ནས་རིན་པོ་ཆེ་གིས་ད་ལྟ་བར་དུ་མང་པོ་གནང་བཞག་ཡོད་དུས་ཀེམ་བཞི་པ་ལ་ཡང་དམིགས་བསལ་འདི་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ལས་གཞན་པ་གང་ཡང་བྱུང་མ་སོང་། ད་དེ་ནས་གྲོང་སྡེ་ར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 ེ་བྱེད་དུས། ཀེམ་ལྔ་པ་ཚུར་ཕྱིན་པ་ཡིན་ན་སྔོན་མ་དཔེ་འབུམ་150་60ཅིག་ཁོང་ཚོ་ལམ་ཁ་བཟོ་ཡ་དགོས་ཡོད་ཟེར་ལབ་པ་རེད། ད་ང་ཚོ་འབུམ་15མ་གཏོགས་ཕུལ་ཐུབ་ཀྱི་མ་རེད། གཞིས་ཆགས་ཚང་མར་གཅིག་གྱུར་བྱ་དགོས་རེད་མ་གཏོགས་ཡང་གཞིས་ཆགས་གཅིག་ནང་གྲོང་སྡེ་གཅིག་ལ་ཞེ་པོ་ཅིག་སྤྲད་གཞན་པ་ལ་མ་སྤྲད་ན་ང་ཚོ་རྙོག་དྲ་ལུང་པ་གང་ཡང་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ང་ཚོས་ས་བོན་ཟེར་རོ་ཞིག་ད་ཡིན་ནི་མ། ནང་སྲིད་ལས་ཁུངས་ཀྱི་བྱིན་རླབས་ཟེར་བ་ཅིག་གནང་བྱས་ནས་ཁྱེད་རང་ཚོ་བསྡུས་བྱས་ནས་ཡང་མང་བྱས་བྱས་ད་ཀེམ་ལྔ་པ་ལས་ལམ་ཁ་ཚོ་དཔེ་མི་སྲིད་ཡག་པོ་ཆགས་ཤག་ཕ་གིའི་ཆགས་མེད་རིན་པོ་ཆེའི་དགོན་པ་དེ་ལས་སྔོན་མ་ཁོང་ཚོ་ཐབ་ཚང་ཅིག་བཟོ་བཅོས་རྒྱག་དགོས་ཡོད་ཟེར་དེ་ཐབ་ཚང་དེ་ཡར་ཞིག་སྤོས་བྱས་དགོན་པའི་བཟོ་ལྟ་དེ་དེ་ཞིག་ག་ཚོད་གུ་ཡངས་རུ་བཟོ་རུ་ཞིག་འོ་འདུག་བྱས་ནས་ཆགས་བསྡད་ཤག་དེ་ནས་ད་ཚང་མ་རེ་རེ་རེ་བྱས་ནས་ཞེ་དྲག་དྲན་གྱི་མི་འདུག་ཀེམ་གསུམ་པ་ལས་ཡང་ཐག་ཆོད་འདུག་ཀེམ་གསུམ་པ་ལ་ཡང་ཚོགས་ཁང་དང་དེ་ཚང་མ་ལོ་རོགས་དམིགས་བསལ་དགོས་ཡ་མི་འདུག་ད་ལྟ་ང་ཚོ་གཞིས་སྤོའི་ལས་གཞི་ནང་ལོགས་ལ་ཀེམ་གསུམ་པ་ཁ་ཤས་ཅིག་ཀེམ་གསུམ་པ་ནང་ལོགས་ལ་ཁ་ཤས་ཅིག་སླེབས་བསྡད་ཡོད་རེད། ཚོགས་ཁང་དང་དེ་ཚོ་ག་ལ་གང་འཚམ་ཡག་ཐག་ཆོད་འདུག་ད་ཁྱོད་ཚོ་མི་འབོར་ཆེ་ཤོས་འདི་ཀེམ་གཉིས་པ་རེད་ལབ་འདུག་ཁང་ལེན། གྲོང་སྡེ་གཞན་པ་ཚང་མ་ལོ་ཨ་ནི་ཁང་ལེན་100སྒང་ལ་ཡོད་རེད་ས། གྲོང་སྡེ་གཉིས་པ་འདི་31མ་གཏོགས་ཡོད་མ་རེད་ཟེར་གྱི་འདུག་ད་གྲོང་སྡེ་གཉིས་པ་འདི་ད་ཆུང་ཤོས་ཆགས་བསྡད་ཡོད་དུས་ཁོ་ཚོའི་ཚོགས་ཁང་དེ་ཕལ་ཆེར་1900། ལོ་60་ག་ཚོད་ནས་བརྒྱབ་ཡོད་ན་དེའི་རྗེས་ལ་བརྒྱབ་ཡོད་ས་མ་རེད། ཞེ་དྲག་ཡ་བྱེད་མི་འདུག་ཐོག་ཚོ་ད་དུང་ཤིང་ཚོ་རང་འཇགས་ལྷག་བསྡད་འདུག་འདིའི་བར་དེ་བ་བཟོ་བཅོས་ཞེ་དྲག་བརྒྱབ་མི་འདུག་ཡིན་ནའི་ནང་དེ་ཚོ་ཡག་པོ་འདུག་ཨ་ནི་དེ་ནས་ཚུར་ཡོང་ཀེམ་དང་པོ་ལ། ཀེམ་དང་པོའི་ཚོགས་ཁང་དེ་ཡང་བཟོ་དགོས་ཀྱི། ད་ཨ་མ་ལགས་ཅིག་ཁ་སང་ང་ཨུ་ཚུགས་ཞེ་པོ་བརྒྱབ། ད་སྐུ་ངོ་ལགས་སྐུ་མཁྱེན་ཐིགས་པ་མ་བརྒྱབ་པ་བཟོ་རོགས་གྱིས་ཟེར། ང་དེ་ཐིགས་པ་ཟེར་བྱས་རྡ་རམ་ས་ལ་འཁྱེར་འགྲོ་དགོས་ཟེར་ལབ་ནས་ངས་བསྙད་དགོས་བྱས། ང་ཚོས་ཀེམ་ལྔ་པ་ལ་ཕ་གིའི་ཚོགས་ཁང་གི་ཐོག་ཁ་ལ་ཡང་ལྕགས་ཤོག་རྒྱག་ཡ་རེད། ད་ལྟའི་ལས་བསྡོམས་ནང་གསལ་བ་ནང་བཞིན་བྱས་བྱས་ཕ་གིའི་བུ་གསོ་ཁང་བུ་བཅོལ་ཁང་དེ། སྐད་ཆ་འདི་དེ་ཚོ་སྐོར་ལ་ང་ཚོ་ད་ལྟ་བཞུགས་མོལ་ཚོགས་འདུ་ནང་ད་རང་ཞོགས་ཀས་ཡང་ཐག་གཅོད་བྱུང་། ད་སྤྱི་ཟླ་9་པའི་བར་དུ་འགྲོ་སོང་བཏང་ཡ་ཅིག་ད་ཁྱེད་རང་ཚོ་ཕ་གིར་ཁྲི་7་མ་གཏོགས་ལྷག་མི་འདུག་ཟེར་གྱི་འདུག་ཁྲི་7་གྱིས་ཟླ་བ་གཅིག་གཉིས་ཤིག་མ་འདང་ས་མ་རེད། ད་སྤྱི་ཟླ་9་པའི་བར་དུ་འགྲོ་སོང་བཏང་ཡ་དེ་ཤེས་རིག་ལས་ཁུངས་ནས་ད་ལྟ་ཞལ་བཞེས་གནང་ཤག་ཨ་ནི་སྤྱི་ཟླ་9་པ་ནས་བྱས་ནས་ཡང་3་པ་བར་དུ་ག་ཚོད་བཏང་དགོས་ཡོད་མེད་དེ་ད་ལྟ་ང་ཚོ་ཡར་འགྲོ་བྱས་གྲོས་བསྡུར་བྱས་བྱས་འདུག་བྱས་ཡིན། ཨ་ནི་དགོན་པ་ཁག་མཇལ་བ་ཡིན། དགོན་པ་ཚང་མ་ལོ་གནས་སྟངས་ཡག་ཐག་ཆོད། ཨ་ནི་ཁྱེད་རང་ཚོ་མི་འབོར་ལ་དཔག་པའི་གི་ད་དེ་བ་མང་ཆེ་བ་ཅིག་གིས་མི་ཤི་སོང་ན་ཞབས་བརྟན་བྱེད་མཁན་དགོས་ཀྱི་འདུག་ཟེར་ཡ་དེ་རེད་ད། གལ་ཆེ་བ་དེ་གསོན་པོ་ཡིན་དུས་ཙམ་པ་ལས་ཀ་ཡག་པོ་བྱེད་དགོས་རེད། གསོན་པོ་ཡོད་དུས་ལས་ཀ་ཡག་པོ་བྱས་སོང་ན་ཤི་བའི་རྗེས་ལ་ཞབས་བརྟན་མེད་ནའི་འགྲིག་གི་རེད། ཏག་ཏག་འགྲིག་འགྲོ་གི་རེད། གསོན་པོ་ཡོད་དུས་ཙམ་པ་ལ་སྐྲག་མེད་རེ་བྱས། མི་ལ་གནོད་སྐྱེལ་དང་ཅང་ཉག་ཉག་ཅིག་བྱས། ཨ་ནི་ཤི་ཁ་ལྷ་མོ་དེ་ལ་ཨ་ནི་དངངས་སྐྲག་བྱས། ཨ་ནི་ཞབས་བརྟན་དེ་ཚོ་མ་བྱས་པ་ཡིན་ན་ད་སྐྱེ་བ་ཡག་པོ་ལེན་མི་ཡོང་བསམ་བྱས་སེམས་ཁྲལ་བྱས་ནས་ཤི་དྲག་འགྲོ་དྲག་འགྲོ་བྱེད་ཀྱི་ཡོད་རེད་ད། མི་གཞན་པས་ཀྱི་ཞབས་བརྟན་བྱས་ནས་སོ་སོ་སྐྱེ་བ་ཡག་པོ་ལེན་ཡོད་ན་ད་མི་ཚེ་ག་རང་ཞབས་བརྟན་བྱས་བཅུག་ན་འགྲིག་གི་འདུག་མི་གཞན་པ་ཚང་མ་མགོ་སྐོར་རྐྱང་རྐྱང་བཏང་ཡང་ཞབས་བརྟན་བྱས་བཅུག་མགོ་སྐོར་རྐྱང་རྐྱང་བཏང་ཞབས་བརྟན་བྱས་བཅུག་བྱས་ན་ཨ་ནི་སྐྱེ་བ་ཡག་པོ་ལེན་གྱི་ཡོད་ན་དེ་ཡོང་ཡ་ཡོད་མ་རེད། སྨོན་ལམ་ཟེར་ཡ་དེ་སྨོན་ལམ་རེད། ཁོ་མཐུན་རྐྱེན་མཐུན་པའི་གི་ཕྱོགས་ལ་འགྱུར་ཡས་རེད་མ་གཏོགས་ཅིག་གི་རྩ་བ་དེ་ཆགས་ཀྱི་ཡོད་མ་རེད་བ། རྩ་བ་དེ་སོ་སོ་རང་གི་ལས་ཀ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། གཞན་པས་གི་བྱས་ནས་ཐུབ་པའི་ཅིག་དང་འགྲུབ་པའི་ཅིག་ཡོད་མ་རེད། ད་སྤྱི་ཡོངས་ཀྱི་གནས་སྟངས་ད་ལྟ་ཨོ་རི་ས་གཞིས་ཆགས་རང་ལ་ད་ཁྱེད་རང་ཚོ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་དུས་འདི་མཉམ་འབྲེལ་རེད། ས་གནས་འཐུས་ཚོགས་རེད། རང་བདེན་ཚོགས་ཆུང་རེད། དེ་གའི་ཆ་ཚང་ཅིག་བལྟས་པ་ཡིན། ད་ལྟ་དེ་ཁྱེད་རང་ཚོ་ཚོགས་ཁང་འདི་ཡིན་པ་ཡིན་ནའི་2023་24་ད་ལྟ་བཀའ་ཤག་སྐབས་16་པའི་སྐབས་ལ་ང་ཐེངས་མ་དང་པོ་ཡོང་དུས་ཕ་གི་ང་ཚོ་ཕ་གི་ཚོགས་ཀྱི་འདུག་བ། ད་ལྟ་ལས་ཁུངས་ཀྱི་མདུན་ཐང་དེ་ཚོགས་ཀྱི་ཡོད་རེད། ཨ་ནི་སྐབས་དེ་དུས་ནས་ང་ཚོ་བཀའ་འཁྲོལ་སྤྲད་བྱས་ཚོགས་ཁང་འདུག་སེ་བྱས་ནས་བརྒྱབ་པ་རེད། ད་དེ་ནང་བཞིན་བྱས་རྗེས་ང་ཚོ་ས་གནས་མང་པོ་ཅིག་ལ་ལས་གཞི་སྤེལ་ཡོད་རེད། ད་ད་རིང་ངས་སྐད་ཆ་བཤད་ཡ་དེ་མང་ཆེ་བ་ཅིག་ད་ཁྱེད་རང་ཚོ་རྒྱུན་ལྡན་ནས་ཅིག་ང་ག་བ་ག་སར་འགྲོ་བསྡད་ཀྱི་ཡོད་རེད། མང་ཚོགས་ལ་སྐད་ཆ་རེ་རེ་བཤད་བསྡད་ཀྱི་ཡོད་རེད། ཁ་སང་བན་དར་ལ་ཆུ་ཚོད་5་མ་ཡིན་འགོར་སོང་། དྲི་བ་མང་དྲགས་ནས་འདུག་བྱེད་དུས་ད་རིང་སྐད་ཆུ་ཚོད་ག་ཚོད་འགོར་འགྲོ་ཡོད་ན་ཧ་གོ་མེད། དོ་སྣང་བྱེད་མཁན་ཡིན་པ་ཡིན་ན་ནི་ཊི་བེཊ་ཊི་བི་དང་པར་རྒྱབ་ཀྱི་འདུག་བ། འདུག་བྱེད་དུས་ཨ་ནི་ད་འཛམ་བུ་གླིང་ལ་ཡ་ཁྱབ་འགྲོ་གི་ཡོད་རེད། དེ་ཡིན་དུས་ད་རིང་ངས་སྐད་ཆ་བཤད་ཡ་དེ་ད་ང་ཚོ་སྐད་ཆ་བཤད་ཡ་ཚོ་མང་ཆེ་བ་སྒྲུང་བཟོ་འདྲ་བྱེད་རེད་བ། དེ་ཡིན་དུས་ཨ་ནི་གཞིས་ཆགས་ཚོ་སྐོར་ཅིག་བཤད་ན་བསམ་སོང་། ང་ཚོ་བཙན་བྱོལ་ནང་ལོགས་ལ་གཞིས་ཆགས་ཆགས་སྟངས་དང་དེ་ཚོ་སྐོར་ལ་ཡང་ད་རིང་དེ་ཨ་ནི་བརྙན་འདི་གི་བརྒྱུད་ནས་ཨ་ནི་ཡང་གཞན་པ་ཚོ་ལ་ཕན་ཐོགས་འགྲོ་གི་རེད། གཞན་པ་ཡོད་རེད། ད་ད་རིང་ཏོག་ཙམ་ཞིག་ངས་འདི་ཡང་གཞོན་སྐྱེས་ཚོ་ལ་རེད། ཕྱི་ནང་གི་དོ་སྣང་མེད་མཁན་ཚོ་ལ་ཅིག་ཕན་ཐོགས་ན་བསམ་བྱས་འདུག་ཅིང་། འདི་མ་བཤད་གོང་ལ་ཡང་ད་ལྟ་ཉེ་བའི་གནས་ཚུལ་འདྲ་བོ་ཆ་བཞག་གི་ཡིན་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་90་ལ་ཕེབས་པའི་གི་གོ་སྟོན་སྲུང་བརྩི་ཞུས་པ་རེད། འདི་ང་ཚོ་ལོ་གཅིག་དང་ཕྱེད་ཀ་སྔོན་ནས་གྲ་སྒྲིག་བྱས་པ་རེད། བོད་མིའི་སྒྲིག་འཛུགས་སྔོན་འདི་གསལ་བསྒྲགས་དང་དེ་ཚོ་བྱས་ང་འདི་ད་ལོ་གཅིག་གི་སྔོན་ལ་གསལ་བསྒྲགས་བྱས་པ་རེད། དེ་ཡིན་ནའི་བསམ་བློ་བཏང་ཡ་དང་འདི་ཚང་མ་ལོ་གཅིག་དང་ཕྱེད་ཀ་གཉིས་ནང་ལོགས་ལ་ཡང་བསམ་བློ་བཏང་བྱས། ད་ང་ཚོས་ཆོས་ཕྱོགས་ཀྱི་མཛད་པ་སྒྲུབ་ཡས་གཅིག་ག་ས་ཆོས་ཕྱོགས་ཀྱི་གཅིག་སྲུང་བརྩི་ཞུ་ཡ་དང་དེ་ཚོ་བྱས་ང་གཅིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ནའི་ང་ཚོའི་ལས་ཀ་འདི་ང་རང་ཚོ་གི་གནས་བབ་ཁོ་རང་ཆབ་སྲིད་ཀྱི་གནས་སྟངས་ཆགས་བསྡད་ཡོད་དུས་ཙམ་པ། ཆོས་ཕྱོགས་ཀྱི་གནད་དོན་འདི་ལ་ཡང་ང་ཚོ་ད་ལྟའི་གི་རྒྱལ་བ་རིན་པོ་ཆེ་གི་གོ་དོན་དང་བསྟུན་བྱས། ཨ་ནི་ཡང་སྲིད་ཀྱི་གནད་དོན་ཚོ་སྐོར་ལ་འཛམ་བུ་གླིང་ནང་ལོགས་ལ་ཡང་ཅིག་གོ་རྟོགས་དང་དེ་ཚོ་ཡག་པོ་ཅིག་འཕེལ་ཡ་བྱས། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་མ་འོངས་པ་རྒྱལ་བ་རིན་ག་ཚོད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་ཀྱི་དགོངས་བཞེད་དེ་ཚོ་མར་འཛམ་བུ་གླིང་ནང་ལ་རྒྱ་ཁྱབ་ག་ཚོད་ཞིག་འགྲོ་ཐུབ་པ་ཡིན་ནའི་དེ་ཙམ་ཅིག་གིས་འཛམ་བུ་གླིང་ལ་ཡང་ཕན་ཐོགས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། ང་ཚོས་ཆོས་རིག་ལས་ཁུངས་ཀྱི་ནང་ནས་ཆོས་རིག་ལས་ཁུངས་ཀྱི་འགན་འཁྱེར་བྱས། ཨ་ནི་གཞིས་ཆགས་ཁག་ཚང་མ་ལོག་ལ་ང་ཚོས་འབོད་སྐུལ་ཞུས་ཡོད། བཀའ་བཏང་ཡ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐད་ཀར་འབྲེལ་བ་ཡོད་པའི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་དགོས་ཡ་ཅིག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཕེབས་དགོས་ཡ་དེ་གཉིས་འདི་ཨ་ནི་ཅིག་ད་ས་གནས་མང་པོ་ཅིག་ནས་ཐད་ཀར་འབྲེལ་བ་ཆགས་ས་དེ་ང་ཚོ་བོད་པའི་སྤྱི་ཚོགས་ཆགས་ཀྱི་ཡོད་རེད། དེ་ཡིན་དུས་བོད་པའི་སྤྱི་ཚོགས་ནང་ལོགས་ལ་དགོན་སྡེ་ཁག་ཡིན་ནའི་རེད། གཞིས་ཆགས་ཡིན་ནའི་རེད། བོད་རིགས་ཚོགས་པ་ཡིན་ནའི་རེད། ཆོས་ཚོགས་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་ད་2011་ཕྱི་ཟླ་9་པའི་ཚེས་24་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་90་ཕེབས་པའི་སྐབས་གསུང་ཡ་དང་། རྗེ་དགེ་འདུན་གྲུབ་པའི་དགུང་ལོ་ཕེབས་པའི་སྐབས་གསུང་ཡ་དེ། དེ་འདྲའི་ཅིག་གསུངས་བཞག་པ་དེ་ནས་བྱས་རྗེས་ཨ་ནི་ང་ཚོ་ཆོས་ཚོགས་ཀྱི་གྲོས་ཆོད་བཞག་བཞག་པ་དང་། ཨ་ནི་མི་མང་གི་ནང་ལོགས་ལ་ཡང་སྙན་ཞུ་ཕུལ་བཞག་པ། འབོད་སྐུལ་ཞུས་བཞག་པ་འདི་གའི་ཆ་ཚང་ཞིག་ང་ཚོ་ཕྱོགས་སྒྲིག་བྱས་ཡོད་རེད། དེའི་སྒང་ལ་ད་བོད་བརྒྱུད་ནང་བསྟན་ཧི་མ་ལ་ཡ་རེད། རྒྱ་གར་རེད། དེ་ཚོ་ནང་ལོགས་ལ་ཡང་ཅིག་ཆོས་ཚོགས་ཁག་དེ་ཚོའི་སོག་པོ་དང་ད་ཉི་ཧོང་དང་དེ་འདྲ་མང་པོ་ཡོད་རེད་པ། འདི་གའི་ནང་ལོགས་ནས་གྲོས་ཆོད་བཞག་བཞག་པ་འདི་ག་ཚང་མ་ཅིག་ཕྱོགས་སྒྲིག་བྱས་ཡོད། ཨ་ནི་དེ་ནས་ད་འདིའི་སྒང་ལ་ཡང་ཨ་ནི་བོད་བརྒྱུད་ནང་བསྟན་ཙམ་མ་ཡིན་པའི་གི་ནང་པའི་གི་སྤྱི་ཚོགས་རྒྱ་ཆེ་ས་ནས་ད་ལྷོ་ཤར་ཨེ་ཤི་ཡ་ཚོ་ང་ཚོ་ཞེ་དྲག་སྙོབ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཁ་སང་ཉེ་ཆར་ཡག་པོ་བྱུང་ཤག་ང་ཚོ་ཡ་གི་གོ་སྟོན་གོ་སྒྲིག་ཞུས་ཚར་བའི་རྗེས་ལ་ཡ་ལྡི་ལི་ལ་IBC་གི་ཚོགས་འདུ་ཚོགས་པ་རེད། IBC་གི་ཚོགས་འདུ་ཚོགས་བྱས། འདི་Buddhist Council་དེ་ལ་ཡ་ཨ་ནི་ལྷོ་ཤར་ཨེ་ཤི་ཡ་ལ་ནམ་རྒྱུན་ང་ཚོ་འབྲེལ་བ་ཞེ་དྲག་བྱེད་མ་ཐུབ་སའི་གི་ནང་པའི་ཆོས་ཚོགས་ཀྱི་སྡེ་པ་དེ་ཚོའི་ད་ཨ་ནི་ཁོང་ཚོའི་གི་ད་དབུ་བླ་དེ་ཚོའི་གི་ཨ་ནི་སྐུ་མདུན་གྱི་90འི་གི་གོ་སྟོན་ལ་ཡང་འཚམས་འདྲི་དང་མཉམ་དུ་བྱས་བྱས་ཨ་ནི་བཀའ་ཡིག་དེ་གནང་འདུག་ཨ། དེ་ཚང་མ་ལོ་ང་ཚོ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། འོ་འདུག་བྱས་ནས་འདི་གའི་ཚང་མ་ཅིག་ཕྱོགས་སྒྲིག་བྱས། ང་དེ་བ་ཡོ་རོབ་དེ་བ་སྐོར་ར་བརྒྱབ་པའི་སྐབས་དེ་ཨི་ཊ་ལི་ཡིན་ན་Italy Buddhist Union་ཟེར་ཡ་དེ་ཧྥ་རན་སི་དང་ཇར་མན་དང་ད་སྦེལ་ཇམ་དང་UK་དང་ག་བ་ག་སར་ཡོད་རེད། ནང་པའི་གི་ཚོ་འདི་ང་ཚོ་བོད་བརྒྱུད་ནང་བསྟན་གཅིག་པུ་མ་རེད། ཨ་ནི་ཐེག་ཆེན་གཅིག་པུ་མ་རེད། ད་ལེགས་སྦྱར་དང་པཱ་ལིའི་གཞུང་ལུགས་གཉིས་ཀ་གི་ཐུན་མོང་གི་ད་ཚོགས་པ་དེ་ཚོ་རེད། དེ་ཚོའི་རྩ་ནས་ཁོ་ཚོས་ཡང་ཅིག་བསྒྲགས་གཏམ་སྤེལ་ཡ་དང་ཐག་གཅོད་བྱེད་ཡ་དེ་ཚོ་ཕྲན་ག་དེ་གང་མང་མང་ཅིག་ད་རྒྱལ་ཁབ་རིམ་པ་དེའི་སྒང་ལ་ཕྱིན་པ་ཡིན་ན་ད་རྒྱལ་ཁབ་རིམ་པས་ཀྱི་ཐག་གཅོད་ཞུ་ཡ་དེ་ཨ་མི་རི་ཀ་གཅིག་པོ་མ་དེ་ཡོད་མ་རེད། ཨ་མི་རི་ཀའི་གི་བོད་ཐོག་ལ་འཛིན་པའི་སྲིད་བྱུས་2002་ཟེར་ཡ་ཡོད་རེད། ད་འདི་ལ་ཡང་བསྐྱར་བཅོས་བྱས་བྱས་2020་ལོ་ལ་བསྐྱར་བཅོས་བྱས་ནས་ཨ་ནི་བོད་ལ་རྒྱབ་སྐྱོར་དང་སྲིད་བྱུས་ཟེར་ཡ་ཅིག་2020་ཕྱིན་འདིའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བ་ཡོད་པའི་གི་གནད་དོན་འདི་ཡར་བླུགས་བྱས། ཨ་ནི་རྒྱལ་ཁབ་ཀྱི་ད་སྲིད་བྱུས་རང་ཆགས་བསྡད་ཡ། ཁྲིམས་རང་ཆགས་བསྡད་ཡ། ཨ་མི་རི་ཀའི་ནང་ལོགས་ཡིན་པ་ཡིན་ན་ཨ་ནི་མ་འོངས་པ་རྒྱལ་བ་སྐུ་ཕྲེང་15་པའི་གི་ཨ་ནི་ཡང་སྲིད་དང་འབྲེལ་བའི་གི་རྒྱ་ནག་གཞུང་གི་ངོས་ནས་ཐེ་ཇུས་འདྲ་བྱས་པ་ཡིན་ན་དེ་ཚོ་ལ་ཉེས་པ་བཏང་ཡ་གི་སྐད་ཆ་འདི་ཡོད་རེད། སེང་ཤན་བྱས་ཡ་སྐད་ཆ་རེ་ཡོད་རེད། དེ་ཚང་མ་ཅིག་ཕྱོགས་སྒྲིག་བྱས་ནས། དེ་ཕྱོགས་སྒྲིག་བྱེད་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། དེང་སང་འཛམ་བུ་གླིང་ལ་དཔང་རྟགས་དགོས་ཀྱི་འདུག་བ། དཔང་རྟགས་དགོས་ཀྱི་ཡོད་དུས་ང་ཚོ་བོད་པའི་སྤྱི་ཚོགས་ཀྱི་འདོད་པ་ག་རེ་རེད། བོད་བརྒྱུད་ནང་བསྟན་གྱི་འདོད་པ་ག་རེ་རེད། ནང་པ་སྤྱི་ཡི་འདོད་པ་ག་རེ་རེད། རྒྱལ་སྤྱིའི་ནང་ལོགས་ལ་ཡང་རང་དབང་དང་དམངས་གཙོ་ལ་དགའ་མཁན་གྱི་རྒྱལ་ཁབ་ཚོ་གི་འདོད་པ་ག་རེ་རེད་ཟེར་ཡ་ཚོ་ང་ཚོ་ཕྱོགས་སྒྲིག་བྱས་པ་རེད། ད་ད་ལྟ་ད་ལོ་བདུན་པའི་དྲུག་ནས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གོ་སྟོན་དངོས་སུ་ད་བདུན་པའི་དྲུག་ནས་ཟེར་ནའི་རེད། བདུན་པའི་གཉིས་ནས་འགོ་བཙུགས་ནའི་འགྲིག་གི་འདུག་ཁྱད་པར་གང་ཡང་མི་འདུག་དུས་དེ་ནས་བཟུང་རྗེས་ཨ་ནི་ཁ་ཅིག་ང་ཚོ་རྡ་རམ་ས་ལ་ལ་སྲུང་བརྩི་ཞུས་པ་ནང་བཞིན་བྱས་རྗེས་རྒྱལ་ཁབ་ཀྱི་དཔོན་རིགས་ཁག་མང་པོ་ཅིག་དཔེར་ན་ཨ་མི་རི་ཀའི་སྲིད་འཛིན་ཟུར་པ་བུཤ་དང་ཁི་ལིན་ཊོན་དང་ཨོ་བྷ་མ་གསུམ་གྱིས་འཚམས་འཕྲིན་བཏང་གནང་ཡོད་རེད། དེ་མཚུངས་ཀྱི་ཨ་ནི་མང་པོ་ཅིག་གིས་ད་འཚམས་འཕྲིན་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། འདི་གའི་དེ་ང་ཚོ་ཕྱོགས་སྒྲིག་བྱེད་ཡ་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བ་ཡོད་པའི་གི་ཐག་གཅོད་དེ་འདྲ་ཡོད་པ་ཡིན་ན། འདི་ཚོ་ཚང་མ་ང་ཚོ་ཕྱོགས་སྒྲིག་བྱས་བྱས་ལོ་རྗེས་མའི་གི་2026་གི་ཕྱི་ཟླ་བདུན་པའི་ཚེས་5་ནང་ལོགས་ལ་ཡང་དེབ་གཟུགས་བཏོན་ནས། ད་འཛམ་བུ་གླིང་ནང་ལོགས་ལ་མ་འོངས་པ་ཨ་ནི་ཅིག་དུས་ཚོད་ག་དུས་ཤར་བ་ཡིན་ནའི་ལོ་20 30 40་རྗེས་ལ་ཡ་དུས་ཚོད་ག་དུས་ཤར་བ་ཡིན་ནའི་རྒྱ་ནག་གཞུང་གི་ངན་ཇུས་འདྲ་བཤམས་པ་ཡིན་ན། ཨ་ནི་ང་ཚོ་བོད་པའི་གི་ངོས་ནས་འཛམ་བུ་གླིང་གི་རང་དབང་ལ་དགའ་མཁན་གྱི་མི་ཚོས་ཨ་ནི་ང་ཚོ་ལ་རྒྱབ་སྐྱོར་དེ་ག་ཞིག་ཡོད་ཟེར་ནས་དཔང་རྟགས་སྟོན་ཐུབ་ཡ་ཅིག་འདུག་བཞིན་བྱས་པ་རེད། ཨ་ནི་ཁ་སང་ཕྱི་ཟླ་དྲུག་པའི་ཚེས་21་ནས་25་བར་དུ་ང་ཕ་གིར་ཉི་མ་ལྔ་ཅིག་རིང་ག་ཨིང་ལན་དང་དེ་ཕྱིན་པ་ཡིན། འཇར་མ་ནི་ཕྱིན་པ་ཡིན། ད་ཁོ་དུས་ཚོད་ཐུང་ཐུང་ཅིག་གཟའ་སྤེན་པ་ཉི་མ་ད་བོད་པ་བོད་རིགས་ཚོགས་པ་ཚོ་རེད། གཟའ་ཟླ་བ་མིག་དམར་ལྷག་པ་དེ་གས་དེ་དབྱིན་ཇི་ལུང་པ་དང་འཇར་མ་ནི་ཕྱིན་པ། ད་དེ་སྔོན་ལ་ཇ་པན་ཕྱིན་པ་རེད། ང་ཚོ་དེ་ཁེ་ན་ཌ་དང་ཨ་མི་རི་ཀ་དེ་ཚོ་ཟླ་བ་གཅིག་དང་ཕྱེད་ཀ་སྐོར་བརྒྱབ་པ་རེད། བདུན་ཕྲག་གཉིས་བསྡད་རྗེས་དེ་ཚུར་ཡོང་བ་རེད། འཇར་མ་ནི་དང་དེ་ལ། དེ་དུས་ཙམ་པ་ལ་ཁོང་ཚོས་ད་ང་ཚོས་སྔོན་ནས་ཞུ་བསྡད་ཀྱི་ཡོད་རེད། དོན་གཅོད་རྣམ་པ་ཚོས་ཞུ་བསྡད་ཀྱི་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཞུ་བསྡད་ཀྱི་ཡོད་རེད། ང་ཡང་འགྲོ་དུས་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁ་སང་དབྱིན་ཇི་ལུང་པ་དང་ཨ་ནི་འཇར་མ་ནི་གཉིས་ཀྱིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་གི་སྲིད་བྱུས་ཀྱི་ཡིག་ཆ་ཞིག་སྟོན་གྱི་ཡིན་ཞེས་ནས་ཁོང་ཚོས་ཁས་བླངས་པ་རེད། ཨ་ནི་ཧྥ་རན་སི་མཉམ་དུ་གོ་བསྡུར་ཞུ་གི་ཡོད་ཟེར་ལབ་ནས། ཁ་སང་ང་ད་འདིའི་རྗེས་ལ་ཡང་ང་ཨོ་སི་ཀྲོ་ལི་ཡ་ཕྱིན་པ་རེད་པ། ཨོ་སི་ཀྲོ་ལི་ཡ་འགྲོ་དུས་ཚང་མ་ངས་ཕར་སྐད་ཆ་དྲིས། ཁོང་ཚོ་ག་རེ་བཏོན་ཡོད་ན་ཟེར་སྐད་ཆ་དྲིས་དུས། ཁོང་ཚོ་རྒྱལ་ཁབ་བདུན་གྱི་ཨ་ནི་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བའི་ཐོག་ནས་སྲིད་བྱུས་ཀྱི་ཐག་གཅོད་ཅིག་བཏོན་ཡོད་རེད། འདི་ཡི་འགོ་ཁྲིད་མཁན་དེ་ཨ་ནི་དབྱིན་ཇི་ལུང་པ་བྱས། འཇར་མ་ནི་བྱས། ཧྥ་རན་སི་བྱས་དུས་ཙམ་པ་ད་ཡོ་རོབ་ནང་སྟོབས་ཆེན་རྒྱལ་ཁབ་གསུམ་དེ་རེད། ཨ་ནི་དེའི་མཉམ་དུ་ཨ་ནི་ཨའི་སི་ལན་དང་ཧོ་ལན་བྱས། ཨ་ནི་ལི་ཐུ་ཨེ་ནི་ཡ་དང་ཨེ་སི་ཏོ་ནི་ཡ་བྱས་ནས་ལུང་པ་བདུན་གྱིས་ཨ་ནི་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བའི་རྒྱལ་ཁབ་སུ་འདྲ་ཞིག་ཡིན་པ་ཡིན་ནའི་གཞུང་གིས་ཐེ་ཇུས་བྱེད་མ་ཆོག་ཡག་གནས་སྟངས་དེ་ཚོ་ཁོ་ཚོས་ཀྱིས་གསལ་པོ་བྱས་ནས་བཏོན་བཞག་ཡོད་རེད། ད་ད་ལོ་ལོ་འཁོར་མོ་གཅིག་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུའི་གོ་སྟོན་གྱི་འཁྲུངས་སྐར་དེ་བྱམས་བརྩེ་གི་ལོ་ཞེས་ནས་སྲུང་བརྩི་ཞུ་ཡ་ཡིན་དུས་ཙམ་པ། ད་ལོ་དུས་ཚོད་ལྷག་མ་འདི་ནང་ལོགས་ལ་ཡོ་རོབ་ནང་ལ་ཡིན་ནའི་རེད། ཡོ་རོབ་ཕྱི་ལོགས་ལ་ཡིན་པ་ཡིན་ནའི་རེད། དེའི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡང་ ཨ་ནི་ད་ལྟ་རྒྱལ་ཁབ་བདུན་འདི་གིས་བཏོན་བཞག་པའི་གི་སྲིད་བྱུས་ལངས་ཕྱོགས་དང་གཅིག་པ་གཅིག་ད་ང་ཚོ་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། ཁ་སང་ཅེཀ་རི་པབ་ལིག་གི་སྲིད་འཛིན་ད་ལོ་རྒྱུས་དང་ལྡན་པའི་གནས་ཚུལ་ཅིག་དེ་གའི་ལ་དྭགས་ལ་བྱུང་བ་རེད། དེ་ལོ་གཅིག་ལྷག་ཅིག་ང་ཚོ་གྲ་སྒྲིག་བྱས་པ་རེད། ད་དོན་དག་སོན་ཡ་དེ་ཁ་སང་ཉེ་ཆར་སོན་བྱས། ཨ་ནི་སྤྱི་བཏང་གི་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ད་1973ནས་བྱས་ནས་ད་60་རེ་གྲངས་ལ་ཤར་ཨེ་ཤེ་ཡའི་ནང་ལོགས་ལ་ཕེབས་པ་དེ་ག་དེ་མར་ཕུད་པ་ཡིན་ན། 73ནས་བྱས་ནས་ཡོ་རོབ་ལ་ཆིབས་བསྒྱུར་གནང་ཡ་དང་། 79ནས་བྱས་ནས་ཨ་མི་རི་ཀ་ཆིབས་བསྒྱུར་གནང་ཡ། དེ་ཚོའི་གི་བརྒྱུད་ནས་ད་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་དད་གུས་བྱེད་མཁན་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་སྐུའི་གོ་སྟོན་གྱི་དང་འབྲེལ་ནས་ད་ལས་གཞི་ག་ས་དེའི་ནང་ལོགས་ནས་ད་ལྟ་ཅེཀ་རི་པབ་ལིག་གི་སྲིད་འཛིན་ཕེབས་ཡ་བཟོ་རུ་ཕྱིན་པ་ཡིན་ན། ཨ་ནི་ཁ་སང་བར་ལམ་ཅིག་ནས་ད་ཁོ་རང་ཡོང་ཐུབ་ས་རེད། ད་ཡིན་ནའི་སྒེར་གྱི་ངོ་བོ་ཐོག་ནས་མ་གཏོགས་ཅིག་ཡང་རྒྱལ་ཁབ་རྒྱལ་ཁབ་བར་གྱི་འབྲེལ་བ་གི་དཀའ་ངལ་མང་པོ་ཡོད་རེད། རྙོག་དྲ་མང་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ཕར་ལུང་པ་60ནང་ཆིབས་བསྒྱུར་གནང་ནས་རྒྱལ་ཁབ་ཀྱི་དབུ་ཁྲིད་མང་པོ་མཇལ་གནང་ཡོད་རེད། གཞུང་གི་འགན་འཛིན། སྲིད་བློན། སྲིད་འཛིན། རྒྱལ་པོ། རྒྱལ་མོ། མང་པོ་ཞེ་པོ་ཅིག་མཇལ་གནང་ཡོད་རེད། དེ་ཡིན་ནའི་རྒྱལ་ཁབ་ཅིག་གི་སྲིད་འཛིན་ཅིག་རྒྱ་གར་ལ་ཚུར་ཕེབས་བྱས་ཨ་ནི་སྐུ་མདུན་མཇལ་ཁ་ཞུ་ཡ་འདི་ད་རིང་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཁོ་ལོ་རྒྱུས་ལྡན་པའི་གནས་ཚུལ་རེད། ཁོ་རང་ལ་ཞུས་པ་ཡིན། ད་ལྟ་ལུང་པ་བདུན་ནང་ལོགས་ལ་ཅེཀ་རི་པབ་ལིག་ཚུད་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་ད་ཅེཀ་དང་ལུང་པ་གཞན་པ་དེ་གས་དེ་དམངས་གཙོ་ལ་དགའ་མཁན་གྱི་ལུང་པ་དེ་གས་དེ་ཨ་ནི་ལུང་པ་བདུན་འདི་ནང་བཞིན་བྱས་ཐུབ་ན་ཡོ་རོབ་ཁྱོན་ཡོངས་ལ་ང་ཚོ་རྒྱབ་སྐྱོར་ཡོང་ཡ་གི་རེ་བ་ཞིག་འདུག་བ། ཨ་ལས་ཆོས་ཕྱོགས་ཀྱི་ཐོག་ཆོས་ཕྱོགས་ཀྱི་འབྲེལ་བའི་ཐོག་ནས་འདི་ཡོད་རེད། ད་ཁྱེད་རང་ཚོ་ལ་ཡ་ག་ད་མིའི་སྐད་ཆ་དྲིས་པ་ཡིན་ན། དེ་གནད་དོན་གསུམ་འདྲ་བོ་ཅིག་རེད། རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེའི་ཡང་སྲིད་དེ་རྒྱ་ནག་ནང་ལོགས་ལ་ཡང་རྩད་གཅོད་བྱེད་ཀྱི་ཡིན་ཟེར་གོ། ད་འདི་བྱེད་དུས་རྒྱ་ནག་ནང་ལོགས་ལ་མར་འཁྲུངས་ཆོག་གི་མེད་ཟེར་གོ་རེད་བ། རྒྱ་ནག་དམར་པོའི་གཞུང་ཆོས་ལ་ཁས་མི་ལེན་མཁན་ཅིག་གིས་བླ་མའི་ཡང་སྲིད་སྐོར་ལ་བླ་མ་ལ་བཀའ་བཏང་གི་ཡོད་རེད། ད་ཁྱོད་རང་རྒྱ་ནག་ནང་ལོགས་ལ་མ་གཏོགས་ཕྱི་ལོགས་ལ་འཁྲུངས་ཆོག་གི་མ་རེད་ད་གསུང་གི་ཡོད་རེད་བ། ལབ་ཀྱི་ཡོད་རེད་བ། ད་ཧམ་པ་ཆེ་དྲགས་ནས། ཨ་ལས་ལུང་པ་དབང་བསྒྱུར་བྱས་རོ། དེའི་སྒང་ལ་ཡང་མི་ཚང་མ་དཔེ་དཀའ་ངལ་ཞེ་པོ་ནང་བླུགས། ད་ཆོས་ཕྱོགས་རང་དབང་ཡང་མེད་པ་བཟོས་བྱས། འོ་འདུག་བྱས་ནས་བྱས་ཡོང་གི་ཡོད་དུས། འདི་ལ་ཡང་རྒྱལ་བ་རིན་པོ་ཆེས་བཀའ་ལན་ག་རེ་གནང་གི་ཡོད་ཟེར་ན། ང་རང་དབང་ལུང་པའི་ཕྱི་ནང་འཁྲུངས་ཀྱི་རེད་ད་གསུངས་ཡོད། ད་ག་རང་གི་མཐུད་བསྡད་ཀྱི་ཡོད་རེད། ལོ་ཁ་ཤས་ཤིག་གི་སྔོན་ལ་ཡང་། ང་དེ་དུས་སྲིད་སྐྱོང་མ་ཆགས་སྔོན་དེ་བ་དམིགས་བསལ་ཚོགས་ཆེན་ཞིག་ཚུགས་པ་རེད། བཀའ་ཤག་སྐབས་གོང་མས། འདི་ཚོགས་དུས་ཙམ་པ་ལས་དམིགས་བསལ་ཚོགས་ཆེན་གྱི་ཚོགས་བཅར་བ་ཡོངས་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་པའི་སྐབས་ལ། གལ་སྲིད་ང་བོད་དང་རྒྱ་ནག་ལ་འགྲོ་ཡ་རག་པ་ཡིན་ན་ང་འགྲོ་གི་ཡིན་གསུངས་ཡོད་རེད། ཡིན་ནའི་ང་གཏན་སྡོད་བྱེད་ཐུབ་ཀྱི་མ་རེད་ད། ག་ཟེར་ན་རྒྱ་ནག་ག་རེ་ལབ་ཀྱི་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་ཡིན་ན་གཏན་དུ་བཞུགས་དགོས་ཀྱི་ཡོད་ཟེར་གྱི་ཡོད་རེད། ཕ་གིར་གཏན་སྡོད་ཡོང་གི་མ་རེད་ཟེར་ནས། འདི་སྐུ་མདུན་རང་ག་རེ་རྒྱུ་མཚན་ག་རེ་ཟེར་ན་རང་དབང་མེད་པ་གསུང་ཡ་དེ་རེད་ད། ཧ་གོ་སོང་། མི་ལ་འགྲེལ་བཤད་རྒྱག་དགོས་བྱུང་ན། འོ་འདུག་སེ་འགྲེལ་བཤད་རྒྱག་དགོས་ཀྱི་རེད། གཉིས་པ་དེ་རྒྱ་ནག་གཞུང་ག་རེ་གསུང་། གསེར་བུམ་དཀྲུག་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། གསེར་བུམ་དཀྲུག་ཡ་ཟེར་ཡ་དེ་1793ལོ་ལ་ཡང་ཆིང་གི་མན་ཇུ་ཚོས་བཟོས་བཞག་པ་རེད། ཡིན་ནའི་སྐབས་དེ་དུས་ཀྱི་མན་ཇུ་དེ་ག་དེ་ནང་པའི་ཆོས་ལ་ཡིད་ཆེས་ཡོད་མཁན་དེ་འདྲས་ཡིན་པའི་སྐད་ཆ་རེད། དེ་ཡིན་དུས་སྐབས་ད་ལྟའི་སློབ་དཔོན་ཟམ་གདོང་རིན་པོ་ཆེས་འགྲེལ་བཤད་བསྐྱོན་བཞག་པ་ཅིག་ཡོད་རེད། 1793གྱི་དོན་ཚན་ག་རེ་29རེད། 39གི་ལམ་སྟོན། ལམ་སྟོན་རེད་མ་གཏོགས་ཅིག་ཁྲིམས་མ་རེད་ད་ཟེར། རྒྱ་ནག་གཞུང་གིས་དེ་འདྲས་བྱས་ན་ཡག་པོ་ཡོད་རེད་ཟེར་བསམ་ཚུལ་བཏོན་པ་མ་གཏོགས་ལག་ལེན་ལ་འཁེལ་དགོས་ཡག་གི་ཁྲིམས་དེ་འདྲས་རྩ་བ་ཉིད་ནས་མ་རེད་ཟེར་ནས། དེའི་རྗེས་ལ་རྒྱལ་བ་རྒྱ་ནག་གི་ཇུས་གཏོགས་བྱེད་ཡག་འགོ་བཙུགས་པའི་སོང་ཙང་། རྒྱལ་བ་སྐུ་ཕྲེང་དགུ་པ། 10པ། 11། 12 ཚང་མ་ལོ་དགུང་ལོ་ཆུང་ཆུང་ལ་དགོངས་པ་རྫོགས་པ་རེད། དགུང་ལོ་13ནས་21ལྷག་བཞུགས་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་བར་ཆད་འདྲ་བོ་ཅིག་ག་ལ་གང་འཚམ་བྱུང་། རྒྱལ་བ་སྐུ་ཕྲེང་དགུ་པ་དང་11ཡང་སྲིད་དེ་ད་གསེར་བུམ་དེ་བེད་སྤྱོད་ཞིག་བཏང་པ་རེད་ཟེར་གྱི་ཡོད་རེད། བེད་སྤྱོད་བཏང་ཡ་དེ་ཡང་ང་ཚོའི་སྲོལ་རྒྱུན་གྱི་འདེམས་སྒྲུག་དེ་ག་ཆ་ཚང་གྲུབ་པའི་རྗེས་ལ་ཡ་ཨ་ནི་ཁོ་མིང་ཙམ་ཅིག་གིས་ད་བེད་སྤྱོད་བཏང་བ་རེད་མ་གཏོགས། རྒྱལ་བ་སྐུ་ཕྲེང་10པ། རྒྱལ་བ་སྐུ་ཕྲེང་12། 13། 14། དེ་ག་ཚང་མ་ལ་གསེར་བུམ་དཀྲུགས་ཡོད་མ་རེད། ད་འདི་ལ་ངས་ལན་ག་རེ་རྒྱབ་ཀྱི་ཡོད་ཟེར་ན། ཨ་ནི་རྒྱལ་བ་1793གྱི་སྔོན་ལ་རྒྱལ་བ་སྐུ་ཕྲེང་བརྒྱད་བྱུང་ཟིན་པ་རེད་ད། རྒྱལ་བ་སྐུ་ཕྲེང་དང་པོ་དང་གཉིས་པ་ད་posthumously རེད་བ། དགོངས་པ་རྫོགས་ཚར་བའི་རྗེས་ལ་རྒྱལ་བ་ངོས་འཛིན་ཞུས་བཞག་ཡོད་དུས། སྐབས་དེ་དུས་ནས་བྱས་ནས་མ་ཡང་སྲིད་རྩད་གཅོད་བྱེད་སྟངས་ཚོ་དེ་དངོས་གནས་དྲང་གནས་ཀྱི་སྲོལ་རྒྱུན་རེད། རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་མགོ་སྐོར་བཏང་བྱས་གསེར་བུམ་མ་དཀྲུགས་པ་ཡིན་ན་སྲོལ་རྒྱུན་གྱི་ལམ་ལུགས་བྱེད་ཀྱི་མི་འདུག་ཟེར་ཡ་དེ། རྒྱལ་བ་རིན་པོ་ཆེ་གི་སྲོལ་རྒྱུན་ལས་བརྒལ་ནས་བྱེད་ཀྱི་འདུག་ཟེར་ཡ་དེ་འདྲའི་སྐད་ཆ་བཤད་བསྡད་ཀྱི་ཧམ་པ་རེད་བ། དེའི་རྒྱུ་མཚན་ལ་བལྟས་པ་ཡིན་ན་1793གྱི་སྔོན་ལ་རྒྱལ་བ་སྐུ་ཕྲེང་བརྒྱད་བྱུང་བཞག་པ་འདི་གའི་ཚང་མ་རྒྱལ་བ་རིན་པོ་ཆེ་མ་རེད་པས་ནི། རེད་བ། འདིའི་སྔོན་ལ་འདམ་སྟངས་ཚོ་སྲོལ་རྒྱུན་མ་རེད་པས། དེ་མ་ཡིན་པའི་གི་ཨ་ནི་གསེར་བུམ་ག་ནས་བྱུང་ཡོད་རེད། གསེར་བུམ་ཁོ་རང་1793མ་བྱུང་མེད་པ། འོ་འདི་ཚོ་ལན་རྒྱབ་སྟངས་ཀྱི་ཐོག་ནས་དེ་ཚོ་གསེར་བུམ་ཟེར་ཡ་འདི་ཚོ་ ད་ལྟའི་གི་རྒྱ་ནག་དམར་པོའི་གཞུང་ཆོས་ལ་ཁས་མི་ལེན་མཁན་ཅིག་གིས་ཆབ་སྲིད་ཀྱི་བེད་སྤྱོད་བཏང་ཡ་གཅིག་པོ་ཆེད་དུ་ཡིན་པ་མ་གཏོགས་ཅིག་གིས་བོད་མིའི་གི་ཁེ་ཕན་དང་བདེ་དོན་ནི་ལྟ་ནི་རྩ་བ་ཉིད་ནས་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ཨ་ནི་གསུམ་པ་དེ་རྒྱ་ནག་གཞུང་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ཡང་སྲིད་ངོས་འཛིན་འདི་མཐའ་མའི་གི་ཨ་ནི་ཅིག་ངོས་འཛིན་བྱེད་ཡ་དེ་རྒྱ་ནག་གཞུང་ལ་ཡོད་ཟེར་ནས་དེ་ལབ་ཀྱི་ཡོད་རེད་བ། བྱས་ཙང་འདི་རྒྱ་ནག་གཞུང་ཆོས་ལ་རྩ་བ་ཉིད་ནས་ཁས་མི་ལེན་མཁན་ཅིག་གིས་ཨ་ནི་འདི་ག་འདྲ་བྱས་ནས་འགན་འཁྱེར་ཐུབ་ཀྱི་རེད་ཟེར་ཡ་དེ་རེད། ཨ་ནི་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། ཨ་ནི་ཐབས་མཁས་ཐུགས་རྗེ་ཅན་ཡིན་དུས་ཚང་མ་བཀའ་ལན་གནང་སྟངས་ཚོ་ཡིན་པ་ཡིན་ནའི། ཁ་ཅིག་རི་པབ་ལིག་ཊི་ཝི་ནང་ལོགས་ལ་ཁྱེད་རང་རི་པབ་ལིག་ཊི་ཝི་གཟིགས་པས་ག་ཨར་ནོབ་གོ་སོ་མི་གིས་ཏེང་ཞའོ་ཕིང་གིས་ག་རེ་ཟེར་མའོ་ཙེ་ཏུང་ཡང་སྲིད་ག་པར་ཡོད། ཏེང་ཞའོ་ཕིང་ཡང་སྲིད་ག་པར་ཡོད། འདི་ང་ཚོས་བཤད་བསྡད་ཡ་དེ་རེད། སྐུ་མདུན་བཀའ་གནང་རྒྱུ་ངས་ཡང་སེ་ཡང་སེ་བཤད་བསྡད་ཡོད། ད་ཁོ་ཚོས་གོ་བ་ར་ཁོ་ཚོས་བཤད་བསྡད་ག་རེད་དེ། དེ་བཞིན་དུ་སྐུ་མདུན་བཀའ་ག་རེ་གནང་གི་ཡོད་རེད་ཟེར་ན། གལ་སྲིད་རྒྱ་ནག་གིས་དངོས་གནས་དྲང་གནས་ཡང་སྲིད་རྩད་གཅོད་བྱེད་ཡ་ལ་ཡ་ད་ནང་ཆོས་ལ་དོ་སྣང་ཡོད་ན། ཡང་སྲིད་རྩད་གཅོད་བྱེད་ཡ་ལ་དོ་སྣང་ཡོད་ན་ནང་ཆོས་ལྟ་དགོས་རེད་གསུངས། ག་ཚོད་ནང་ཆོས་ལྟ། སྐྱེ་བ་སྔ་ཕྱི་ལ་ཁས་ལེན་བྱ་དགོས་རེད་མ་གཏོགས་སྐྱེ་བ་སྔ་ཕྱི་ལ་ཁས་ལེན་མ་བྱས་པའི་ཡང་སྲིད་ཨ་ནི་རྩད་གཅོད་བྱེད་ཡ་དང་ཡང་སྲིད་ངོས་འཛིན་བྱེད་ཡ་དང་དེ་ཚོ་བྱེད་མཁན་དེ་ཡོང་ཡ་ཁོ་རང་ཡོད་མ་རེད་པ། ཁོ་དབང་ཆ་ངོམ་ཡ་ཙམ་ཞིག་རེད་མ་གཏོགས་ཅིག་གིས་དོན་ལ་ཡ་ཕན་ཐོགས་ཡ་ཅིག་རྩ་བ་ཉིད་ནས་མེད་པ་གསལ་པོ་རེད། ཨ་ནི་སྐུ་མདུན་བཀའ་གནང་ཡ་དེ་རེད། རྒྱ་ནག་གཞུང་དངོས་གནས་དྲང་གནས་ཀྱི་ཡང་ཅིག་ཡང་སྲིད་དང་དེ་ཚོ་ངོས་འཛིན་ཨ་ནི་དང་པོ་མའོ་ཙེ་ཏུང་གི་ཡང་སྲིད་འཚོལ། ཨ་ནི་ཏེང་ཞའོ་ཕིང་གི་ཡང་སྲིད་འཚོལ། དེ་དུས་བཀའ་གནང་དུས་ཅང་ཙེ་མིན་བཞུགས་ཡོད་བསྡད་ཡོད་རེད། ད་དེང་སང་ཅང་ཙེ་མིན་གྲོངས་ཚར་བ་ད། ཨ་ནི་ཅང་ཙེ་མིན་ཡང་སྲིད་འཚོལ། ཨ་ནི་མེ་བི་ད་ཏཱ་ལའི་བླ་མ་གསུང་གི་ཡོད་རེད། འདུག་བྱས་ཙང་མ་བཀའ་ལན་གནང་སྟངས་ཚོ་དཔེ་དྲི་བ་ཁག་པོ་ཚོ་ལ་རྒྱལ་བ་རིན་པོ་ཆེས་བཀའ་ལན་གནང་སྟངས་དཔེ་སྟབས་བདེ་པོ་དེ་འདྲ་གནང་གི་འདུག་བ། ཞལ་ཤོབ་ཡིན་པས་ཟེར་རོ་ཞིག་དོན་དག་གང་ལ་དངོས་གནས་ཡོད་པ་རེད་བ། འདུག་ཟིན་དུས་དེ་འདྲ་འགྲོ་བའི་ད་ད་ནི་ཁྱེད་རང་ཚོ་དེ་ཨོ་རི་ས་བཞུགས། དེ་ནས་ཟླ་བ་གཅིག་གཉིས་ནང་ལོགས་ལ་ཡང་སུ་ར་ཚོང་ཁ་ག་བ་ག་ས་ཕེབས་ཀྱི་རེད་བ། ས་གནས་མང་པོ་ཅིག་ཕེབས། མི་མང་པོ་ཞིག་ཐུག་གི་རེད། སྐབས་དེ་དུས་ཙམ་པ་དེ་འདྲའི་དྲི་བ་འདྲ་དྲི་མཁན་བྱུང་ན། ཁྱེད་རང་ཚོ་ལན་དེ་འདྲ་ཞིག་བརྒྱབ་ཐུབ་པ་ཡིན་ནའི་བོད་པ་ཡིན་པའི་གོ་ཆོད་པ་རེད་ད། རྒྱུ་མཚན་གྱི་ཐོག་ནས་ལན་བརྒྱབ་ཐུབ་ན། འོ་འདུག་སེ་རེད། ཨ་ནི་དེ་འདྲའི་འདྲ་བོ་ཞིག་བྱས་ནས་ད་ཁ་སང་ཚེས་30་ཉིན་མོ་དེ་མདོ་སྨད་ཀྱི་གོ་སྟོན་རེད། ཚེས་1་དེ་ད་མདོ་སྨད་ཁོང་ཚོ་མུ་མཐུད་ནས་བྱས་བསྡད་པ་རེད། ཚེས་2་ནས་བྱས་ནས་ང་ཚོ་ཆོས་ཚོགས་ཚོགས་ཆེན་ཚོགས། ཆོས་ཚོགས་ཚོགས་ཆེན་གྱི་སྟེང་ལ་ཡང་ད་བསྟན་བདག་བླ་ཆེན་རྣམ་པ་ཚང་མ་དང་ཚང་མ་ཟེར་བ་ད་བསྟན་བདག་བླ་ཆེན་རྣམ་པ་དང་ཨ་ནི་སྐུ་ཚབ་རྣམ་པ་ལོ་ཚང་མ་འཛོམས་ཕེབས་ཡོད་རེད། ཚོགས་བཅར་བ་ཚང་མ་ཕེབས་པའི་ཐོག་ནས་ཨ་ནི་ཞོགས་ཀས་དེ་སྐུ་མདུན་མཉམ་དུ་ལྷན་འཛོམས་ཅིག་ད་འདི་ཡི་ལོ་རྒྱུས་ལྡན་པ་རེད། ཁ་སང་ལོ་མང་པོ་ཅིག་གི་རྗེས་ལ་ཡང་བསྟན་བདག་བླ་ཆེན་རྣམ་པ་ལྷན་རྒྱས་ཚང་མ་དང་སྐུ་མདུན་ལྷན་རྒྱས་ལ་སྐུ་པར་སྒྲོན་ཡག་གི་གོ་སྐབས་ཅིག་འདུག་བཞིན་བྱུང་བ་རེད། དེ་ནས་མ་ང་ཚོ་ཡང་ང་ཆོས་རིག་བཀའ་བློན་གྱི་འགན་ཅིག་འཁྱེར་བསྡད་དགོས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ཆོས་ཚོགས་ཚོགས་ཆེན་ལ་མར་བཅར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བརྙན་ཐུང་དང་བརྙན་འཕྲིན་གྱི་ཐོག་ནས་བཀའ་སློབ་ཕེབས་ཡ་དེ་རེད། ད་འདི་རྣམ་པ་ཚང་མ་ལ་གཟིགས་ཡོད་རེད། མཇལ་ཡོད་རེད། དེ་ཡིན་དུས་ངས་བསྐྱར་ལྡབ་མི་དགོས་པ་བྱས། དོན་དག་གཙོ་བོ་དེ་ཨ་ནི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཡ་དང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྒྱུད་པ་འདི་མུ་མཐུད་ནས་གནས་ཡ་འདུག་བཞིན་གསུངས་ཡོད་རེད། ད་གཞན་པ་དེ་ག་དེ་ང་ཚོ་གསར་འགོད་གསལ་བསྒྲགས་སྐབས་ལ་དྲི་བ་དང་པོ་བཏང་བ་དང་ཟམ་གདོང་རིན་པོ་ཆེ་གིས་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་བཀའ་ལན་གནང་སོང་ཨ། This is a premature question གསུངས་སོང་ཨ། དེ་ཅི་ད་སྔ་དྲགས་པ་རེད་གསུང་གི་ཡོད་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་བཅུ་ཕྲག་གཉིས་ལྷག་བཞུགས་ཀྱི་ཡིན་གསུང་གི་ཡོད་རེད། ད་ལོ་ལོ་གསར་ནས་བྱས་ནས་130་སོང་བ་ཁ་སང་ཉེ་ཆར་དུ་135་བར་དུ་བཞུགས་ཀྱི་ཡིན་ཟེར་ནས་བཀའ་གནང་གི་འདུག་ཨ། དེ་ཡིན་དུས་ཨ་ནི་ཁོ་ང་ཚོ་ཡང་སྲིད་ཟེར་ནས་སྐད་ཆ་དུ་རྒྱལ་སྤྱིའི་ནང་ལོགས་ལ་reincarnation ཟེར་ཡ་དང་succession ཟེར་ཡ་ཨིན་ཇི་ཚོ་གཉིས་ཀྱི་ཚིག་གཉིས་ཀྱི་བེད་སྤྱོད་བཏང་བསྡད་ཀྱི་འདུག succession ཟེར་ཡ་ཚོ་ད་ང་ཚོ་རིན་པོ་ཆེ་འོང་ནང་བཞིན་ཡང་ཅིག་བརྒྱུད་པ་འགྲོ་ཡ་ལས་ཡོད་པ་ཡིན་ན་succession ཆགས་འགྲོ་གི་འདུག་བ། དེ་ནང་བཞིན་མ་འདས་སྤྲུལ་སྐུ་སུ་འགྲོ་དེ་འདྲ་ཡིན་ན་succession ཆགས་ཀྱི་ཡོད་རེད། གཞན་པ་reincarnation ཟེར་ཡ་དེ་དགོངས་པ་རྫོགས་པའི་རྗེས་ལ་ཡང་རྩད་གཅོད་བྱེད་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། རྟགས་དང་མཚན་མ་དང་ཅིག་ག་རེ་ཟེར་དགོས་རེད། ག་རེ་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོག་མིན་དགོངས་པ་མ་རྫོགས་སྔོན་ནས་བཞག་ཡ་ནི་དེའི་རྗེས་ལ་བརྟག་དཔྱད་བྱེད་ཡ་རེད་མ་གཏོགས་ཅིག་གིས་ལོ་10་20་30་སྔོན་ནས་ང་དེ་འདྲ་བྱེད་ཀྱི་ཡིན་ཟེར་ཡ་དེ་འདྲ་ང་ཚོ་ལུགས་སྲོལ་ཡོད་མ་རེད་བ། འདི་བྱས་ནས་གནས་སྟངས་དེ་འདྲ་འདྲ་བོ་ཅིག་འདུག་སེ་རེད། ད་རྒྱལ་བ་རིན་པོ་ཆེ་གི་དགུང་ལོ་ཨ་ནི་ཡུན་རིང་པོ་བརྟན་ཡ་གི་ད་དམ་བཅའ་བརྟན་པོ་ཡོད་པ་དེ་གསལ་པོ་རེད། བཤད་མ་དགོས་རེད། དེ་ཡིན་དུས་དེ་ག་ཞིག་སྐུ་ཚེ་རིང་པོ་བརྟན་དང་མི་བརྟན་ཟེར་མཁན་དེ་ང་རང་ཚོ་བོད་མིའི་བསོད་ནམས་ལ་རག་ལས་ཀྱི་རེད། ང་རང་ཚོས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བསྟན་བདག་བླ་ཆེན་རྣམ་པ་ཚོ་བཀའ་སློབ་གནང་བཞག་པ་འདི་གའི་དེ་དངོས་གནས་དྲང་གནས་ཀྱི་མིང་དོན་མཚུངས་པ་གི་ལག་བསྟར་བྱས་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་གྱི་རེད། གལ་སྲིད་དེ་འདྲ་ཅིག་མ་བྱུང་བ་བྱས་སྐུ་མདུན་གྱི་བཀའ་འདི་ཚོ་ནང་ལོགས་ནས་སོ་སོའི་འདོད་པ་ཡོད་རྒྱུ་འདི་ཚོ་སྐུ་མདུན་བཀའ་རེད་ལབ་ནས་མར་ལུང་དྲངས། སོ་སོའི་འདོད་པ་མེད་རྒྱུ་འདི་ཚོ་སྐུ་མདུན་བཀའ་མིན་པའི་བཟོ་འདྲ་ཅིག་བཞག་བཞག་པ་ཡིན་ན་འདི་ཏག་ཏག་བསྡད་ཁོ་རང་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་དེ་ག་བརྟན་མ་བརྟན་ཟེར་ཡ་འདི་ཚོ་དེ་ཞུ་ཚོད་ཁག་པོ་རེད། དེ་ཡིན་དུས་ང་ཚོ་གི་སློབ་མ་ཚོས་ཀྱི་ བླ་སློབ་ཀྱི་དམ་ཚིག་ག་ཚོད་ཡག་པོ་ཅིག་ཉར་མ་ཉར་ལ་ཡང་རག་ལས་ཀྱི་ཡོད་རེད། དམ་ཚིག་ཡག་པོ་ཉར་མ་ཉར་ཟེར་ཡ་དེ་བཀའ་སློབ་སྲུང་བརྩི་ཞུས་མ་ཞུས་དེ་ལག་ལེན་བསྟར་མ་བསྟར་ལ་རག་ལས་ཀྱི་ཡོད་རེད། འོ་འདི་འདྲས་ཅིག་སེམས་ལ་འཇགས་དགོས་ཡ་གལ་ཆེན་པོ་རེད། ཨ་ནི་སྐུའི་གོ་དོན་དང་འབྲེལ་ནས་ཁྱེད་རང་ཚོ་མི་ལ་ཕར་འགྲེལ་བཤད་རྒྱག་དགོས་བྱུང་ནས་གཙོ་བོ་དེ་ཐུགས་བསྐྱེད་དམ་བཅའ་བཞི་དེ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་འདིའི་ནང་ལོགས་ལ་མ་ཚུད་པའི་གནད་དོན་གཅིག་ཀྱང་ཡོད་མ་རེད། ཐུགས་བསྐྱེད་དམ་བཅའ་བཞི་དེ་མི་ལ་འགྲེལ་བཤད་རྒྱག་དགོས་ན་ཁག་པོ་ཞེ་དྲག་ཡོད་མ་རེད། བསམ་བློ་ཡག་པོ་ཞིག་བཏང་ན། གཅིག་དེ་ག་རེ་གསུང་གི་ཡོད་རེད་ཟེར་ན་འཛམ་བུ་གླིང་འདིའི་ནང་མི་དུང་ཕྱུར་80་ཐམ་པ་ཡོད་རེད། དུང་ཕྱུར་80་ཐམ་པ་ནང་ལོགས་ནས་ང་མི་གཅིག་ཡིན་གསུང་གི་ཡོད། ད་དེ་ང་ཚོ་ཚང་མ་ལོག་གཅིག་པ་གཅིག་རྐྱང་རེད་བ། རྒྱལ་བ་རིན་པོ་ཆེ་ང་མི་གཅིག་ཡིན་གསུངས་པ་ནང་བཞིན་བྱས་ནས་ང་ཚོ་ཚང་མ་ལོག་མི་རེ་རེ་བྱས་པ་ཡིན་ན་དུང་ཕྱུར་80་ནང་ལོགས་ནས་མི་གཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་འཛམ་བུ་གླིང་འདི་མི་དུང་ཕྱུར་80་ནང་ལོགས་ནས་གཅིག་ཡིན་པའི་ཆ་ནས་ཨ་ནི་མི་གི་སྤྱོད་བཟང་སྤེལ་ཡ་ཟེར། Human values དང་Human moral values དེ་ཚོ་སྤེལ་ཡ་ཟེར་ནས་འདི་བཀའ་གནང་ཡོང་གི་འདུག་མི་རེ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 ་གི་འགན་ག་རེ་འཁྱེར་དགོས་ཀྱི་ཡོད་མེད་འདིའི་སྐོར་དེ་ལ་གསུང་གི་ཡོད་རེད། དེ་དང་འབྲེལ་ནས་རྒྱལ་བ་རིན་པོ་ཆེ་གིས་ད་དེང་དུས་ཀྱི་ཁ་སང་ཉི་མ་ང་ཨིང་ལན་ཅིག་བཅར་བའི་སྐབས་ལ་སྐུ་མདུན་ལྷན་རྒྱས་ཡོད། དེ་དུས་ཨིང་ལན་གྱི་དཔོན་པོ་ཅིག་བཅར་སོང་སྐུ་མདུན། དྲི་བ་དང་པོ་ཁོ་རང་ག་རེ་བཏང་སོང་ཟེར་ན། ད་ང་ཚོ་དབྱིན་ཇིའི་ལུང་པའི་ནང་གཞོན་སྐྱེས་ཚོའི་དཔེ་སྤྱོད་པ་ཁག་པོ་བྱས་བྱས་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ཟེར་ནས་སྐུ་མདུན་གྱི་བཀའ་ལན་དང་པོ་ཁོ་རང་སློབ་སྦྱོང་སྤྲོད་སྟངས་འགྲིག་གི་ཡོད་མ་རེད་ཅེས་གསུངས་སོང་། དེ་ཡིན་དུས་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་ཤིག་རིང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་མོ་རི་ཡུ་ནི་ཝར་སི་ཊི་མཉམ་དུ་ལོ་མང་པོ་ཞིག་སྐུ་ལས་བསྐྱོན་བྱས་ད་སོ་ཤལ་ཟེར་ན་སྤྱི་ཚོགས་བྱས། ཨི་མོ་ཤི་ནལ་ཟེར་ན་ཚོར་བ་བྱས། སྤྱི་ཚོགས་དང་ཚོར་བའི་སྒང་ལ་སློབ་སྦྱོང་སྤྲད་མཁན་དེ་འདྲ་ཡོད་རེད། དེང་དུས་ཀྱི་ཤེས་ཡོན་ལས་ལྷག་སྒང་ལ་ཡང་སྣེམ་བྱས་སློབ་སྦྱོང་སྤྲད་མཁན་དེ་འདྲ་ཡོད་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་འདིའི་སྒང་ལ་ཡང་ཨ་ནི་སྤྱོད་བཟང་དེ་སྣེམ་གནང་། ཨ་ནི་སོ་ཤལ་ཨི་མོ་ཤི་ནལ་ཨེ་ཐི་ཀལ་ཟེར་འདི་སྣེམ་བྱས། ཨ་ནི་བསླབ་གཞི་ཆ་ཚང་ཅིག་གཞི་རིམ་ནས་བྱས་ནས་ཨ་ནི་མཐོ་སློབ་བར་དུ་ཅིག་བསླབ་གཞི་ཆ་ཚང་བཟོས་བྱས། ད་ད་ལྟ་ལུང་པ་126་ནང་ལོགས་ལ་སློབ་གྲྭ་ཁག་ཅིག་གིས་ད་ལྟ་ལག་བསྟར་བྱས་ཏེ་བྱེད་མུས་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་དེའི་སྐོར་དེ་གོ་རྟོགས་ཤུགས་ཆེ་རུ་ཆགས་ཀྱི་ཡོད་རེད། འདི་ང་རང་གི་ལྟ་སྟངས་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ད་རྒྱ་ཆེན་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་འཛམ་བུ་གླིང་སྤྱི་ལ་ཆོས་ལ་ཁས་ལེན་མཁན་ཡིན་ནའི་འདྲ་འདུག་ཆོས་ལ་ཁས་མི་ལེན་མཁན་ཡིན་པ་ཡིན་ནའི་འདྲ་འདུག་ཚང་མ་ལོག་ལ་ཡང་ཕན་ཐོགས་ཡ་ཅིག་དེ་ཤེས་ཡོན་གྱི་སྤྲོད་སྟངས་དེ་ཆོས་གཅིག་ལ་བརྟེན་ནས་མ་ཡིན་པ་རེད་བ། ཆོས་སྤྱི་ཡོངས་ཀྱི་དེ་ཚོ་སྤྱོད་བཟང་སྐོར་ཚང་མ་བཤད་བསྡད་ཀྱི་ཡོད་རེད་བ། ཨ་ནི་secular approach to education་ཟེར་ཡ་དེ་རེད། དེ་ཡིན་དུས་འདི་ད་རླབས་ཆེན་གྱི་དགོངས་པ་རེད། དེ་ཚོ་ཚང་མ་དེ་འགྲེལ་བཤད་ཞིག་བརྒྱབ་ཐུབ་པ་འདྲ་བོ་བྱས་ན། ངས་ཕྱི་རྒྱལ་ནས་ཡོང་མཁན་དཔོན་རིགས་ཚོ་ལ་ལབ་ཀྱི་ཡོད། ཁྱེད་རང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེར་བརྩི་གི་ཡོད་ན་སིའི་ཤེས་ཡོན་དེ་ཁྱེད་རང་ཚོ་སློབ་གྲྭའི་ནང་ངོ་སྤྲོད་བྱས། དེ་བསླབ་གཞི་ངོས་འཛིན་བྱེད་ཐུབ་པ་ཡིན་ན་ཨ་ནི་གཞུག་མ་ཁྱེད་རང་ཚོའི་སྤུ་གུ་ཚོའི་བཟང་སྤྱོད་དང་ལྡན་པ་ཡོང་གི་རེད་ཟེར་ནས་ངས་དེ་ལབ་བསྡད་ཀྱི་ཡོད། གཅིག་དེ་རེད། གཉིས་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ང་ཆོས་པ་ཅིག་ཡིན་གསུང་ཡ་དེ་རེད། ཆོས་པ་ཞིག་ནང་ནས་ད་དགེ་སློང་ནང་པའི་དགེ་སློང་དཀྱུས་མ་ཅིག་ཡིན་གསུང་ཡ་དེ། འདི་གསུངས་པའི་ཐོག་ནས་ཨ་ནི་ཆོས་ལུགས་མཐུན་འབྲེལ། ཆོས་ཟེར་མཁན་དེ་མི་སྒེར་གཅིག་ནས་སྤྱི་ཚོགས་ཚང་མ་ལོག་ལ་ཡ་ཞི་བདེ་བསྐྲུན་ཡག་གི་ཆེད་དུ་རེད་དེ། ཆོས་ཁ་ལ་འཁྱེར་ནས་ད་སྤྱི་ཚོགས་ནང་ལོགས་ལ་ཡ་དཀྲུག་ཤིང་རྒྱག་མཁན་དང་ཨ་ནི་ཅིག་འཁྲུག་ཡ་དེ་འདྲ་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་དུས་ཨ་ནི་ཆོས་ལུགས་ནང་ཁུལ་ལ་ཡ་ཕར་ཚུར་མཐུན་སྒྲིལ་ཡོང་ཡ། ང་རང་ཚོ་བོད་པའི་སྤྱི་ཚོགས་འདྲ་བོ་ཕྱིན་པ་ཡིན་ནའི་ས་དགེ་བཀའ་རྙིང་བོན་ཇོ་ནང་དང་བཅས་པ་ཚང་མ་ལོག་གི་སོ་སོ་སོའི་གི་ཨ་ནི་ལྟ་གྲུབ་ཏོག་ཙམ་མ་འདྲ་ཡོད་རེད་དེ། ཡིན་ནའི་སྟོན་པ་གཅིག་རེད་བ། སྟོན་པ་གཅིག་གི་རྗེས་འབྲང་བ་རེད། དེ་ཡིན་དུས་ཚང་མ་དེ་གའི་ཚང་མ་ལོག་མཉམ་དུ་ཁྲིད་ཐུབ་ཡ། གཞན་པ་ང་རང་ཚོ་བོད་པའི་ནང་ལོགས་ལ་རྙོག་དྲ་ཡོད་བ། དགེ་ལུགས་དགེ་ལུགས་ཡིན་ལབ། རྙིང་མ་རྙིང་མ་ཡིན། ས་སྐྱ་ས་སྐྱ་ཡིན། བཀའ་བརྒྱུད་བཀའ་བརྒྱུད་ཡིན་ལབ། ང་ཚོགས་འདུ་འདི་ནས་བཅར་མྱོང་། ཚོགས་འདུ་ནས་བཅར་བའི་སྐབས་ལ་ཕལ་ཆེར་ཕལ་ཆེར་འགྲེལ་བཤད་རྒྱབ་དུས་ཙམ་པ་སོ་སོའི་ཆོས་བརྒྱུད་འདི་ལས་ལྷག་ཞིག་མེད་པ་འདུག་ད་མི་རང་ལུགས་སྒྲུབ་དགོས་ཀྱི་རེད། རང་ལུགས་ཉམས་ལེན་བྱེད་དགོས་ཀྱི་རེད། ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་རེད། རང་ལུགས་ཉམས་ལེན་བྱས། ར་གཞན་ལུགས་ཚང་མ་ལོག་ལ་ཆོས་ལུགས་ག་རེ་ཡིན་པ་ཡིན་ནའི་ཚང་མ་ལོག་ལ་གུས་བརྩི་ཞུ་གསུང་ཡ་ཚར། དེ་བྱས་པ་ཡིན་ན་ཨ་ནི་ཡོང་ཡ་འདི་མི་འདུག་བ། ནད་བརྒྱ་ལ་སྨན་གཅིག་ཡོང་ཡ་ཡོད་མ་རེད་ཞེས་གསུངས་པ་ནང་བཞིན་བྱས་ནས་མིའི་ཁམས་མི་འདྲ་མི་འདྲ་ལ་ཡ་ཨ་ནི་ཆོས་མི་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་སོ་སོའི་ཁམས་དང་མཐུན་པའི་གི་ཨ་ནི་ཆོས་དེ་གི་ཕན་ཐོགས་ཀྱི་ཡོད་ན། འཛམ་བུ་གླིང་འདི་ནང་ཞི་བདེ་བསྐྲུན་ཡ་ལ་ཕན་ཐོགས་ཀྱི་ཡོད་ན་ཕན་པ་རེད་བ། ཁོ་ལྟ་གྲུབ་ག་རེ་ཡིན་མིན་ལ་མ་ལྟོས་པའི་གི། འོ་འདི་ཟིན་དུས། དེ་ཚོ་ཆ་ག་དེ་དགོངས་པ་རླབས་ཆེན་དགོངས་པ་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་བར་དུ་ཆོས་ལུགས་མཐུན་འབྲེལ་གྱི་ཚོགས་འདུ་མང་པོ་ཞེ་པོ་ཅིག་སྣེ་ཁྲིད་གནང་ཡ་དང་མཉམ་ཞུགས་གནང་ཡ་དེ་ཚོ་དགོས་པ་རྒྱུ་མཚན་དེ་འདྲའི་ཅིག་ལ་གཟིགས་ནས་སྐུ་མདུན་གྱི་དགོངས་པ་འདི་ཚོའི་གི་དངོས་གནས་འཛམ་བུ་གླིང་གི་ཧང་སང་དགོས་ཡ་གི་ད་བསྟོད་བསྔགས་ཡོང་གི་ཡོད་རེད་བ། གསུམ་པ་འདི་ད་བོད་པ་ཡིན་གསུང་ཡ་དེ་རེད། ད་འདི་ངས་འདི་ཞུ་མ་བ་བྱས། བཞི་པ་འདི་ད་རྒྱལ་བ་རིན་པོ་ཆེ་ད་ལྟ་གང་རྒྱལ་བ་རིན་པོ་ཆེའི་སྐུ་ཡོན་ཏན་ག་རེ་ཡོད་པ་འདི་གའི་ཚང་མ་ལོ་རྒྱ་གར་གནའ་བོའི་རིག་གཞུང་ལ་བརྟེན་ནས་ཡོང་བ་སོང་ཙང་། ད་ལྟའི་འཛམ་བུ་གླིང་འདི་དམག་འཁྲུག་དང་གོད་ཆག་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་དུས། དེ་གི་སྒང་ལ་ད་བྱམས་སྙིང་རྗེ་དང་བཟོད་སེམས་དང་དེ་ཚོ་གྲངས་ཀ་དེ་ད་ཞེ་པོ་ཅིག་གི་དགོས་མཁོ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱ་གར་གནའ་བོའི་རིག་གཞུང་ཚོ་ད་སྲུང་སྐྱོབ་བྱེད་དགོས་ཡ་དང་གོང་འཕེལ་གཏང་དགོས་ཡ། ད་ལྟའི་གི་དུས་ཚོད་ལས་རན་པོ་ཡོད་པའི་གི་གནས་སྟངས་ཚོ་གསུངས་ཡོད། འདི་ཚོ་གཞི་ཞིག་འགྲེལ་བཤད་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཁྱེད་རང་ཚོ་གོ་སྟོན་སྲུང་བརྩི་ཞུས་པ་ཡིན་ནའི་དོན་དག་འགྲུབ་ཀྱི་ཡོད་རེད། མི་གཞན་པ་ལ་ཡང་དེ་འདྲ་ཞིག་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། འོ་འདུག་སེ་བྱས།